གང་གིས་ཐུགས་རྗེ་བདེ་བ་ཆེན་པོ་ཡིས། སྐུ་གསུམ་གོ་འཕང་མཆོག་ཀྱང་དགྱེས་བྱེད་ལ། གསོལ་འཚལ་བླ་མ་རིན་ཆེན་ལྟ་བུ་ཀུན། ཐུགས་རྗེ་ཆེ་ཞབས་པདྨོ་ཕྱག་འཚལ་བའོ། ཚང་མས་མཁྱེན་གསལ་རེད། རིན་པོ་ཆེ་ཡིས་ད་དགོངས་རྫོགས་ལ་བརྟེན་ནས་ར་ལོ་གཉིས་འཁོར་གྱི་ཡོད་རེད། ད་ཁོང་རང་གི་ཡང་སྲིད་དེ་མྱུར་དུ་ཕེབས་ཡག་གི་ཆེད་དུ་ར་དེ་ནས་འདུག་ཞབས་བརྟན་དེ་གནང་དང་གནང་བཞིན་པ་རེད། ཚང་མས་ལྷག་པར་དུ་དེ་ནས་རྒན་དམ་ཆོས་ལགས་ཀྱིས་གཟའ་པ་སངས་རྟག་པར་ཞིག་ར་དེ་བྱམས་པའི་ཚེས་མཆོད་འདུག་ཟེར་ནས་ར་ཝ་སེབ་ཅེ་ཊི་ནང་འདུག་སེ་གོ་སྒྲིག་གནང་བྱས་འདུག་སེ་གནང་དགོས་རེད། ཁོ་རང་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཅིག་བྱས། གཏམ་བཟང་གོ་ཡ་ཅིག་ལ་རེ་ནས་ང་གཅིག་པུ་མིན་པ་ཅིག་ཚང་མས་གོ་ཚར་ཡིན་གྱི་རེད། རིན་པོ་ཆེ་གི་ཡང་སྲིད་དེ་ཕེབས་དེ་དེ་ནས་བལ་ཡུལ་ནས་ཡིན་པ་ཅིག་རེད་བ། ཡང་བལ་ཡུལ་ལ་བལ་ཡུལ་ནས་ད་ག་རེ་ཞུ་དགོས་ལབ་ན། དེ་ནས་བལ་ཡུལ་ལ་འཁྲུངས་ཡ་གི་དེ་ཟིན་ནས་རེད་བ། ད་དེ་ཟིན་ནས་རེད་བ། གཏམ་བཟང་ཅིག་གོ་ཚར་རེད་བ། ང་ཚོ་ཚང་མས་ཀྱི་རེད་བ། ཞུ་ཡ་ལ་ཡང་ཡག་པོ་ཞུ་ཤེས་ཀྱི་མི་འདུག་རེད་བ། དེ་ཟིན་ནས་དང་པོ་དང་པོ་དེ་ཞུ་གི་ཡོད་ཟིན་ཙང་། དེ་ནས་ཚང་མས་ཀྱི་དེ་ལ་དེ་ནས་རིན་པོ་ཆེ་གི་ཆེད་དུ་ཡང་སྲིད་ཕེབས་ཡ་གི་ཆེད་དུ་རེད་བ། དེ་ཡང་ཞབས་བརྟན་དེ་ག་རེ་རེད་ཞུ་བ་ན་བྱམས་པ་ཚེས་མཆོད་དང་ཞིག་བྱས། དེ་ནས་དམིགས་བརྩེ་མ་གང་མང་ཅིག་གསུང་རོགས་གནང་ལབ་ནས་ཞུ་ཡ་ཡིན་རོགས། སོ་སོ་ལ་དུས་ཚོད་སྟོང་པ་དེ་འདྲ་ཡོད་པ་ཡིན་ན་ད་བྱམས་པ་ཚེས་མཆོད་དེ་མ་ཐུབ་པ་ཡིན་ན་དམིགས་བརྩེ་མ་དེ་གང་མང་ཅིག་བསགས་རོགས་གནང་ལབ་ཞུ་ཡ་བྱས་བྱས། དེ་རིན་པོ་ཆེ་གིས་དེ་ནས་བཀའ་དྲིན་ཆེན་པོ་ག་འདྲ་ཡིན་མིན་དེ་ཚང་མས་མཁྱེན་གསལ་རང་ངས་ཞུ་མི་དགོས་བྱས། ཚང་མས་ཀྱིས་ད་རིན་པོ་ཆེ་ག་བ་ལ་འཁྲུངས་པ་ཡིན་ན་དེ་ལ་འགྲོ། དེ་ནས་ན་ཚ་མ་ཡོང་བ་དང་དེ་ནས་འཕྲོད་བསྟེན་ཡག་པོ་ཡོང་བ་དང་དེ་ནས་མྱུར་དུ་ཕེབས་ཡ་ཅིག་བྱས། དེ་ང་ཚོ་ཚང་མ་ལ་ཡང་མྱུར་དུ་མཇལ་ཡ་གི་དེ་ནས་གཏམ་བཟང་ཅིག་ཡག་པོ་ཅིག་གོ་བ་ཅིག་ མགྱོགས་པོ་དགོངས་ཀྱི་རེད་བསམ་དྲན་གྱི་འདུག་རོགས། དེ་ལ་གཅིག་བྱེད་རོགས། དེ་ནས་ད་དེ་ཞལ་འདེབས། ཞལ་འདེབས་ཕུལ་མཁན་དེ་འདྲ་མང་པོ་བྱུང་ཞིག་རོགས། དེ་མཚན་ཐོ་ཡ་གཅིག་ཀློག་དགོས་བསམ་སོང་། བློ་བཟང་བདེ་སྐྱིད་ལགས་ནས་ཨ་སྒོར་200་བྱས། ཨ་ནེ་ངག་དབང་ལགས་ནས་ཨ་སྒོར་21་བྱས། ཧིན་དུ་ཟོག་པ་དང་ཁོ་རང་གི་བྷ་ར་དར་འཕགས་པ་བསྟན་འཛིན་ནས་སྒོར་255་བྱས། ལྷུན་གྲུབ་ཐབས་མཁས་ནས་སྒོར་30་བྱས། སྟོན་པ་གུ་རུང་ནང་མི་ནས་སྒོར་105་བྱས། འགྱུར་མེད་དབང་ཕྱུག་ནང་མི་ནས་སྒོར་105་བྱས། ཐུབ་བསྟན་དམ་ཆོས་བོ་སི་ཊོན་ནས་རོགས་སྒོར་105་བྱས། བློ་བཟང་ཐུབ་བསྟན་གངས་ཅན་གླིང་ག་ནས་སྒོར་55་བྱས། ངག་དབང་ནང་ལི་ནས་ཟེར་ནས་ཚོགས་བཟོས་ཅིག་ཏུ་རྩམ་པ་བྱས་བྱས། དེ་ནས་རབ་གསལ་ནང་མི་ནས་དེ་ནས་ཇ་དང་སྒོར་སེམས་ཅིག་བྱས། ལེགས་བཤད་ལགས་ནས་སྒོར་30་བྱས། ཡེ་ཤེས་འཇམ་དབྱངས་ནང་མི་ནས་སྒོར་55་བྱས། བསོད་ནམས་ག་རེ། དཀོན་མཆོག་རེད་ག་རེ། དཀོན་མཆོག་བསོད་ནམས་དཀོན་མཆོག་བསོད་ནམས་དཀོན་མཆོག་ནས་ནང་མི་ནས་སྒོར་25་བྱས། རྨོ་མོ་གཡང་འཛོམས་ནས་ནང་མི་ནས་སྒོར་20་བྱས། དབང་འདུས་ནང་མི་ནས་ཟེར་བ་སྒོར་30་བྱས། བློ་གྲོས་ནས་སྒོར་33་བྱས། ཇོ་བློ་བཟང་ནང་མི་ནས་སྒོར་30་བྱས། ཟླ་བ་བཟང་པོ་ནང་མི་ནས་སྒོར་55་བྱས། དེ་ནས་ཁོམ་བུ་རོ། གང་རེད།